ནི་ད། ནང་ཆོས་ནང་ལོགས་ལ་ཡ་སྐྱེ་བ་སྔ་ཕྱི་དང་ཨ་ནི། ཡོད་རེད། ལས་རྒྱུ་འབྲས་དང་ཨ་ནི་ཤེས་པ་དེ་ཚོ་ཡོད་པ་ཁས་ལེན་གྱི་ཡོད་རེད་ལ། རེད་རེད། ཨ་ནི་ཚན་རིག་པ་གིས་འདི་ཁས་ལེན་གྱི་ཡོད་མ་རེད་ཟེར་གྱི་ལབ་ཡ་ཅིག་འདུག་ཁས་ལེན་མ་རེད། འདི་མ་ལེན་པ་ཡིན་ན་ནང་ཆོས་དང་ཚན་རིག་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་འདི་ག་རེད། ཆགས་སྟངས་འདྲ་བོ་དེ་ག་འདྲས་ཡོད་རེད། འདི་ཐོག་ལ་ཡ་ལམ་སྟོན་ཅིག་གནང་རོགས་གནང་ཞུ་ཡིན། འོ་དེ་ངས་དེ་ཚན་རིག་དེ་ཤེས་མེད་ད་ཡག་པོ་ཞིག་ད་འགྲིག་རེད། ནང་ཆོས་དང་ཚན་རིག་གཉིས་དེ་ང་རང་ཚོ་སྤྱི་བཏང་བལྟས་པ་ཡིན་ན་ཟེར་བ་ར། རྟེན་ཅིང་འབྲེལ་པར་འབྱུང་བ་དངོས་པོ་གང་ག་རྒྱུ་དང་རྐྱེན་མི་འདྲ་ཞིག་ཚོགས་སོང་ན་ཨ་ནི་དེ་སླེབས་ཡོང་དགོས་པ་ར། རྒྱུ་རྐྱེན། བྱེད་པ་པོ་གཅིག་གིས་ཡར་བཟོས་བྱས་ཕི་ནས་རྒྱུ་རྐྱེན་ཚོགས་ཡ་དེ་འཇིག་རྟེན་བྱེད་པ་པོ་སོགས་ར། ད་དཔེ་ཆ་ནང་བྱས་ན་ནང་པ་སངས་རྒྱས་པའི་འཇིག་རྟེན་བྱེད་པ་པོ་འདོད་ཀྱི་མ་རེད་བ། གཞན་དག་ཅིག་གིས་བསམ་བློ་བཏང་བྱས་དེ་དགོས་ཡོད་དེ་དགོས་ཡོད་དེ་འདྲས་རེད་དགོས་ཟེར། མི་དེ་དམྱལ་བ་བྱས་ཡི་དྭགས་བྱས་དུད་འགྲོ་བྱས་འདི་ལ་ཁང་པ་དགོས་འདི་ལ་མེད་དེ་འདྲས་བསམ་བློ་བཏང་ནས་འཇིག་རྟེན་བྱེད་པ་པོ་ཡོད་མ་རེད་ཟེར་བ་ར། དེ་དཔེ་འདྲ་པོ་འདུག་བ། ག་རེ་ཟེར་ན་རྒྱུ་དང་རྐྱེན་རྟེན་འབྲེལ་ཚོགས་སོང་ན་ཁོ་གྲུབ་ཡོང་གི་རེད་ཟེར་ར། རྒྱུ་རྐྱེན་རྟེན་འབྲེལ་ཚོགས་སོང་ན་ཁོ་གྲུབ་ཡོང་གི་རེད། དེ་མི་གཞན་དག་ཅིག་གིས་སྐྱེ་དགོས་ཡོད་སྐྱེ་དགོས་མེད་ཟེར་བློ་ཡི་དབྱེ་བ་ལ་དབང་ཡོད་མ་རེད་ཟེར་གི་ར། ས་རྟེན་ཅིང་འབྲེལ་པར་འབྱུང་བ་དེ་དཔེ་དེ་མཐུན་གྱི་འདུག་བ། དངོས་པོ་གང་ག་རྟེན་ཅིང་འབྲེལ་པར་འབྱུང་བ་རེད་ཟེར་ཏེ། དེ་བྱེད་པ་པོ་གཞན་དག་ཅིག་གིས་རྒྱུ་རྐྱེན་ཚོགས་མ་ཚོགས་ལ་མ་ལྟོས་པའི་བྱས་གཞན་དག་ཅིག་གིས་གང་ག་བཟོས་ཆོག་མཁན་འཇིག་རྟེན་བྱེད་པ་པོ་གཞན་དག་ད་ཆོས་ལུགས་མང་ཆེ་འཇིག་རྟེན་བྱེད་པ་པོ་འདོད་ཀྱི་ར། འོ་དེ་ཚོ་མི་འདོད་པའི་ཆ་ནས་གཅིག་འདུག་བ། དེ་ཡིན་དུས་ནང་པའི་ཆོས་ནང་ལ་ཁོ་བརྟག་དཔྱད་བྱས་ནས་དངོས་གནས་ག་རེ་ནས་དེ་ཁས་ལེན་དགོས་ཡོད་ར། ཀུན་སློང་བརྟག་གམ་ཁས་ལེན་བསྲེག་བཅད་བརྡར་བ་ཞིག་ལེགས་པར་བརྟག་ང་བརྟག་དཔྱད་བྱེད་དགོས་ཟེར་གི་ར། སངས་རྒྱས་བཅོམ་ལྡན་འདས་བཀའ་ཡིན་ན་ཁོ་ངས་ལབ་པ་ཡིན་ན་དེ་ལབ་པ་ལ་ཆ་མ་བཞག་ཟེར། ཁྱེད་རང་ཚོ་བརྟག་དཔྱད་བྱེད་ཟེར། ཨ་ནི་རེད་བསམ་ན་ཉམས་མ་རེད་བསམ་ན་གཡུག་ཞོག་གསུང་གི་ར། སྤྱིར་བཏང་སངས་རྒྱས་གསུང་ཡས་དེ་ལ་དྲང་དོན་ངེས་དོན་མང་པོ་ཡོད་ར། ཆོས་ལུགས་གཞན་དག་ན་གང་ག་ཉམས་སོང་ན་ཡང་གཅིག་རང་གཅིག་གསུངས་བཞག་ར། དེ་གང་གས་བྱེད་དགོས་ར། དེ་དཀོན་མཆོག་བཀའ་རེད། དེ་ལས་འདས་ན་འགྲིག་མ་རེད་ཟེར་བྱེད་ར། སངས་རྒྱས་བཅོམ་ལྡན་འདས་ཆོས་གསུང་དེ་མ་ར། གདུལ་བྱའི་ཁམས་དང་བསམ་པ་ཟེར་ཁ་ཤས་ལ་སྐྱེ་བ་སྔ་ཕྱི་བདག་རྟག་པ་གཅིག་པུ་རང་དབང་ནང་ལོགས་བསྡད་མཁན་ཅིག་ང་ཅིག་ཡོད་རེད་ཟེར། མ་གསུངས་ན་བདག་ཡོད་རེད་པས་ཟེར་དྲིས་དུས། ལན་མ་གསུངས་ཅེས་ཞུ་གི་ཡོད་ར། ཡོད་རེད་ཟེར་ན་ནི་ཁོ་བདག་ལྟ་འཕེན། མེད་རེད་ཟེར་ན་ཁོ་བདག་མེད་ན་གང་ཡང་མི་འདུག་ཟེར་ཆད་ལྟ་ལྷུང་ཡ་ཉེན་ཁ་ཡོད་ར། ག་གེ་མ་གསུངས་ཞུ་གི་ཡོད་ར། ཁ་ཤས་ལ་ཡང་ནི་ཡང་བདག་ཡོད་ཟེར་ན་མ་གཏོགས་ཁོ་འདུག་བཞག་ན་མ་འགྲིག་ཟེར་དུས། འོ་བདག་ཡོད་རེད་ད་རང་ཁོག་པའི་ནང་བསྡད་མཁན་གཞན་དག་རྟག་པ་གཅིག་པུ་ཅིག་ཡོད་རེད་ད། ཕུང་པོ་ལྔ་ནི་ཁུ་རུ་ཁུ་ཁུ་བ་པོ་ནི་གང་ཟག་གོ་གསུང་གི་ཡོད་ར། ཨེ་ནི། ཁ་ཤས་ལ་ཡང་ཅང་མ་གསུངས་ཅེས་ཞུ་གི་ཡོད་ར། དེ་དེ་གདུལ་བྱའི་ཁམས་དང་བསམ་པ་ལ་ལྟོས་ནས་གང་ག་མཁྱེན་གྱི་ཡོད་ཙང་དེ་ལ་བརྟེན་ནས་སྐབས་དེ་དང་དེ་ལ་ཆོས་གསུང་གི་ཡོད་ར། དེ་ཡིན་དུས་ངས་བཤད་པ་གང་ག་ལ་ཆ་མ་བཞག་གསུང་ཡ་གཅིག་ད་དེ་ར། གཉིས་པ་དེ་སོ་སོ་སངས་རྒྱས་ཀྱིས་གསུངས་པ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་རེ་གསུངས་ཡོད་ན་ཡང་། དེ་ལ་སོ་སོས་བརྟག་དཔྱད་བྱེད་ཡོད་ཟེར། ལམ་སང་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ཁས་ལེན་མ་བྱེད་ཟེར། སོ་སོས་ཤེས་དགོས་ཀྱི་ཡོད་ར། སོ་སོས་བརྟག་དཔྱད་བྱས་ན་སོ་སོས་ཧ་གོ་ར། ཨོ་ཅི་ཟེར་གྱི་འདུག་ཟེར་ཡིན་ཟེར་དགོས་ཡོད་རེད་བསམ་ན། དེ་འདྲའི་རེད་པས་སོ། ཨོ་དེ་ཡིན་པ་འདྲ་དཔེ་ཆ་ནང་ལ་ཟེར་ཅི་ཅིག་ཟེར་གྱི་འདུག་ཟེར་མ་གཏོགས་སྐྱེ་བ་མ་ར། རེད་མ་རེད་ཟེར་སོ་སོས་ཐག་བཅད་དེ་ལ་ཡང་རིགས་པས་བརྟག་དཔྱད་བྱས་བྱས་ཨོ་དེ་རེད་ཟེར་ཡིན་པའི་རྒྱུ་མཚན་འདི་རེད་ཟེར་སོ་སོ་ལ་ངེས་པ་རྙེད་པ་ཞིག་དགོས་ཀྱི་ར། དེའི་ཆ་ནས་ནི་བརྟག་དཔྱད་བྱེད་དགོས་རེད་ཟེར་ཞིག་འདུག་བ། དེ་དཔེ་མཐུན་གྱི་འདུག་བ། དེ་མཐུན་པ་རེད། ཨ་ནི་ཅིག་གར་སོང་རེད། འོ་དེ་འདྲའི་ཆ་ནས་རྟེན་འབྲེལ་དྲག་ཤོས་དེ་རྟེན་ཅིང་འབྲེལ་པར་འབྱུང་བ་དེ་རེད། ནང་པ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་དེ་མི་རྟག་པ་བཞག་ན་དེ་རེད། འདུས་བྱས་ཐམས་ཅད་མི་ཟག་བཅས་འདུས་པ་ཆོས་ཐམས་ཅད་བདག་མེད་པ་སོགས་རང་དབང་བའི་བདག་ཉིད་མེད་པ་དེ་དེས་གྲུབ་དགོས་པ་ར། གཞན་དག་རྟག་གཅིག་རང་དབང་ཅན་གྱི་བདག་ཡོད་བྱེད་པ་པོ་ཡོད་ཟེར་དུས་སུ་རྟེན་ཅིང་འབྲེལ་པར་འབྱུང་བ། རྒྱུ་དང་རྐྱེན་ཚོགས་ནས་རྟེན་ཅིང་འབྲེལ་ནས་འབྱུང་དགོས་རེད་མ་གཏོགས་ཁོ་རང་དགོས་ཡ་རྒྱུ་དེ་མ་ཚོགས་ནས་འབྲས་བུ་དེ་ཡོང་གི་མ་རེད་ཟེར་བ་ར། འོ་དེ་འདྲའི་ཆ་ནས་མཐུན་གྱི་འདུག་དེ་ཡིན་གྱི་རེད། དེ་ནི་གཞན་མཐུན་ཡས་མང་པོ་ཡོད་ཀྱི་རེད་མཐུན་ཆོས། འོ་དེ་ནི་ག་རེ་ཡིན་ན་དངོས་ཡོད་གནས་ཚུལ་འོ་དེ་ཆོས་རེད། ནང་པ་གི་གཞི་བཟུང་ས་དང་པོ་དེ་འདུས་བྱས་དངོས་ཡོད་གནས་ཚུལ་འདུས་བྱས་ཅིག་ལ་གཞི་བཟུང་དགོས་ར། མངོན་སུམ་གྱིས་གྲུབ་ཡས་ཅིག་ལ་གཞི་བཟུང་དགོས་ར། དང་པོ་རྟགས་བཀོད་ན་ག་རེ་གྲུབ་ན། མངོན་སུམ་གྱིས་གྲུབ་པ་ཅིག་གཞི་བཟུང་། དེ་ལ་བརྟེན་ནས་ནི་ད་ལྟ་མངོན་སུམ་དུ་གྲུབ་མ་ཐུབ་པ་དེ་གྲུབ་དགོས་ར། དེ་གྲུབ་ནས་མཐར་དེ་ལ་མངོན་སུམ་ཅིག་ལ་ཐུག་དགོས་ར། དངོས་ཡོད་གནས་ཚུལ་མངོན་སུམ་ཅིག་ལ་ཐུག་དགོས་ར། དཔེར་ན་ང་ཚོས་སྒྲིབ་པ་གཉིས་སྤངས་པའི་སྤངས་པ་ཟེར་དུས་རྟག་པ་བཞག་ཡོད་ར། དངོས་ཡོད་གནས་ཚུལ་སྒྲིབ་པ་གཉིས་སྤངས་ནས་ཁོང་ཁྲོ་ང་རྒྱལ་ཕྲག་དོག་སྤངས་ནས་སྤངས་པའི་དངོས་པོ་ག་རེ་ཟེར། ཁོང་ཁྲོ་ང་རྒྱལ་ཕྲག་དོག་མེད་མཁན་གྱི་སེམས་ཅིག་གྲུབ་དགོས་ར། དེ་འདུས་བྱས་རེད་བསྡད་པ་ར། ས་ཁོ་དང་པོ་གཞི་བཟུང་ས་དེ་མངོན་སུམ་གྱིས་གྲུབ་པའི་འདུས་བྱས་ཅིག་གཞི་བཟུང་སྟེ་དེ་ནས་ནི་གྲུབ་དགོས་ཡ་རེད་ཨ་འགྲོ། མཐར་དེ་ལ་བརྟེན་ནས་གྲུབ་འབྲས་ཐོན་ཡས་དེ་འདུས་བྱས་དངོས་གནས་ཅིག་ཐོན་དགོས་རེད་མ་གཏོགས། རྟོག་པས་བཟོས་བཞག་པའི་བཟོ་འདྲ་བྱས་ནི་འགྲིག་ཡོད་མ་རེད། དེ་ཐོན་གྱི་འདུག་བ། དེ་ནི། འོ་དེ་འདྲ་མེད་པར་མཐུན་པའི་ས་མང་པོ་ཡོད་ཀྱི་རེད་ད། གཙོ་བོ་དེ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ། གཅིག་ཚོགས་ནས་གཅིག་གྲུབ་དགོས་རེད་མ་གཏོགས་ཁོ་ཁོ་རང་རང་དབང་ཅན་ནས་གྲུབ་ཡོང་མཁན་ཅིག་ཡོད་མ་རེད། ཆོས་ཐམས་ཅད་བདག་མེད་པ་ཟེར་དེ་རེད། རང་བའི་བདག་ཉིད་དེ་མེད་ཅེས་ར་བདག་མེད་ཟེར་གྱི་ཡོད་མ་རེད། དེ་ནོར་འཁྲུལ་མང་པོ་ཡོད་རེད། རྒྱ་གར་ལ་མང་པོ་ནང་པ་དེ་ནི་ར་ཨ་ཏ་སྨྲ་བ་དེ་ཟེར་གྱི་རེད། བདག་མེད་པ་སྨྲ་བ་ཟེར་རེད། སྤྱིར་བཏང་ཁོ་ཚོས་དང་པོ་སངས་རྒྱས་བཅོམ་ལྡན་འདས་ཕེབས་དུས་བདག་རྟག་པ་གཅིག་པུ་རང་དབང་བ། ནང་ལོགས་བདག་ཟེར་ཆོག་རེད། ནང་གི་བདག་དང་ཕྱིའི་བདག་ཟེར་དེ་རྟག་པ་རེད། གཟུགས་པོ་འཇིག་ན་འཇིག་བདག་དེ་འཇིག་ཡས་ཡོད་རེད། མེ་མི་འཇིག་ཆུ་མི་འཇིག་གང་འཇིག་ཡས་ཡོད་མ་རེད་ཟེར་གྱི་ཡོད་ར། ཨོ་དེ་འདྲ་བའི་བདག་དེ་ཡོད་མ་རེད་གསུངས་ར། དེ་དེ་འདྲ་ང་ཟེར་མཁན་ཅིག་ཞེ་པོ་ཅིག་ཡོད་པའི་སྣང་བ་བཤད་དུས་ཨ་ནི་ང་ཡི་ཟེར་བསམ་བློ་ཤུགས་ཆེན་པོ། ཨ་ནི་ང་ཚོ་ཟེར་བསམ་བློ་ཤུགས་ཆེན་པོ། ཨ་ནི་ཆགས་སྡང་དང་གང་ག་སྐྱོན་གང་ག་དེ་ནས་ཡོང་གི་ཡོད་རེད་ཟེར། ང་རང་དབང་ཅིག་ཡོད་མ་རེད། ཕུང་པོ་ལྔ་ལ་བརྟེན་ནས་ང་དེ་ནི་བདག་མ་རེད། དེ་ལ་བརྟེན་ནས་ཕར་བརྟེན་ནས་བཏགས་པ་ཙམ་ལ་བདག་ཟེར་མཁན་ཅིག་ཁོ་བདེ་སྡུག་མྱོང་མཁན་ཅིག་གྲུབ་ཀྱི་ཡོད་རེད་མ་གཏོགས་ཁོ་རང་རང་དབང་ངོས་ནས་ང་རང་གི་ཡོད་ཟེར་རེད་ཅིག་ཚུར་གྲུབ་ཡ་ཡོད་མ་རེད་ཟེར། རང་བའི་བདག་ཉིད་དུ་མ་རེད། ཆོས་ཐམས་ཅད་རེད། ཆོས་ཐམས་ཅད་བདག་མེད་པ་ཟེར་ཏེ་དེ་ལ་གོ་དགོས་ར། ང་ཚོ་སྤྱིར་བཏང་བདག་དང་ང་དང་གང་ཟག་ཟེར་ཅིག་ལ་གོ་ཡ་ཡོད་ར། གང་ཟག་བདག་མེད་ཆོས་ཀྱི་བདག་མེད་ཟེར། ཆོས་ཐམས་ཅད་བདག་མེད་པ་ཟེར་ཆོས་ཐམས་ཅད་རང་གི་བདག་ཉིད་རང་དབང་དུ་གྲུབ་པ་དེ་མེད་ཟེར་གྱི་ཡོད་ར། རང་གི་ངོ་བོ་དེ། རང་གཅིག་རེད་འདི་རེད་ཤག་ཟེར་གཅིག་ལ་མཛུབ་གུ་བཙུགས་ས་གང་ཡོད་མ་རེད། ཚང་མ་གཅིག་མ་ཡིན་མཁན་ཁ་ཤས་ཚོགས། ངས་ནམ་རྒྱུན་དེ་ཟེར་གྱི་ཡོད། སྔོན་མ་ཡིན་ན་ཤིང་རྟ་དཔེ་བྱ་གི་ར། བདག་ཅེས་བྱ་བ་དེ་ཁྱོད་དང་། འདུ་བྱེད་ཕུང་པོ་འདི་སྟོང་སྟེ། འདི་ལ་སེམས་ཅན་ཡོད་མིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་སྤྱོད་པ། དེ་བཞིན་ཕུང་པོ་རྣམས་ཏེ། དཀོན་མཆོག་གསུམ་གྱི་ཞེས་བརྗོད་དོ་ཟེར་གྱི་འདུག་ཤིང་རྟ་ལ་དཔེ་བྱ་གི་འདུག་དེ་དུས་ཤིང་རྟ་འཁོར་ལོ་ར་བྱས་བྲེས་བྱས་མི་ར་གཅིག་གིས་བཏང་བྱས་བྱེད་དུས་འཁྲུག་པོ་རེ་བྱེད་པ་ར། དེ་ཁོ་ཤིང་རྟ་འདི་རེད་ཟེར་གཅིག་ལ་མཛུབ་བཙུགས་ས་གང་ཡོད་མ་རེད། འཁོར་ལོ་དེ་ནི་ཤིང་རྟ་མ་རེད། ཕྱི་ལོགས་པགས་པ་དེ་ནི་མ་རེད། རྟ་དེ་ནི་ཤིང་རྟ་མ་རེད། མི་བཏང་མཁན་ནི་ཤིང་རྟ་མ་རེད། འོ་དེ་ནང་བཞིན། དེང་སང་གནམ་གྲུ་རེ་བྱས་ནས་ཀམ་པུ་ཊར་ཐུབ་ན་ཞེ་པོ་རྩེད་ཆས་ཡོད་ར། ལས་ཀ་བྱེད་མཁན་མང་པོ་ཡོད་ར། ཏར་དང་ཅི་འདྲ་མི་འདྲ་གློག་དང་གང་ག་འདྲ་ཡོད་མ་འདྲ་ཡོད་ར། དེ་ནང་ནས་གནམ་གྲུ་རེ་བྱས་ན་གནམ་གྲུ་དེ་རེད་ཟེར་གཅིག་མཛུབ་བཙུགས་ས་གང་ཡོད་མ་ར། ཕྱིའི་པགས་པ་དེ་རེད་ཟེར་ཡོད། ནང་གི་དེ་རེད་ཟེར། གནམ་གྲུ་འཕུར་གི་ཟེར་ན་འཕུར་མཁན་དེ་རང་དབང་ཅིག་ཡོད་མ་རེད། བཏང་མཁན་མི་གཅིག་ཡོད་རེད། ཨ་ནི་ལག་ཆ་གང་ག་གཞན་དག་གང་ག་ལས་ཀ་བྱེད་པ་ར། གང་ག་ལས་ཀ་བྱས་ནས་ཧུར་པོར་བྱེད་ཡག་ཅིག་འགྲོ་ཤར། དེ་ལ་གནམ་གྲུ་ཟེར་མིང་བཏགས་ཤར་མ་གཏོགས་དེ་ནང་ནས་ག་གི་རེད་ཟེར་གཅིག་བྱས་ནས་མཛུབ་བཙུགས་ས་ཡོད་མ་རེད། རང་ངོས་ནས་མེད་ཟེར་གི་འདུག་རང་ངོས་ནས་ཡོད་མ་རེད། ང་རང་གི་ཡོད་ཟེར། ང་རང་ཚོ་བསམ་བློའི་ནང་དེ་འདྲས་བྱས་རེད། འདི་ངའི་གཟུགས་པོ་རེད་བ། ང་རང་གི་ཡོད་པའི་སུ་རེད་བསམ་དུས་ང་རང་ཡོད་མཁན་གྱི་དེ་ནང་བཞིན་ཆོས་ཐམས་ཅད་ཡིན་ཟེར་ར། ཆོས་ཐམས་ཅད་རང་གི་བདག་ཉིད་དེ་རང་དབང་དུ་གྲུབ་པ་ཡོད་མ་རེད། རྟེན་ཅིང་འབྲེལ་ནས་བློས་ཕར་བཏགས་ནས་དེ་ཆགས། དེ་ཡང་བྱ་བ་བྱེད་མཁན་ཅིག་ཡོད་རེད། བདག་འགྲོ་གི་ན་གི་ཟེར་གང་ག་བཞག་དགོས་ར། ང་ཚོ་རྐང་པ་ཀྱོག་ཀྱོག་རྐང་པ་ཀྱོག་ཀྱོག་འགྲོ། ཀྱོག་ཀྱོག་དེ་རྐང་པ་དེ་དེ་མ་རེད། མགྱོགས་པ་དེ་མ་རེད་དེ། དེ་འགྲོ་སོང་ན་བདག་འགྲོ་གི་ཟེར་དགོས་ར། འགྲོ་བ་ཅིག་མ་རེད་ཟེར་སོང་ན་བདག་ལ་རྨ་བཟོས་ཟེར་དགོས་ར། བདག་ན་གི་ཟེར་དགོས་ར། འདི་བདག་གི་མ་ར། བརྟེན་ནས་འདི་ལ་བརྟེན་ནས་བཏགས་ཀྱི་ཡོད་ར། བདག་ན་བ་ཟེར་བཏགས་ཡོད་ར། ད་ག་ཆ་བཞག་དགོས་རེད་ཟེར་ར། འཇིག་རྟེན་ཐ་སྙད་ག་རེ་བཏགས་པ་ན་ད་ག་ཆ་བཞག་དགོས་རེད་མ་གཏོགས། ཞེ་དྲག་ཨུ་ཚུགས་ཀྱིས་ད་ལྟ་ག་རེ་ཟེར་ཡོད་མ་རེད། འདི་ཁང་པ་རེད་ཟེར་ན་འོ་ཁང་པ་ཡག་པོ་འདུག་ཟེར། འོ་ད་ག་ཆ་བཞག་ཁང་པ་ག་འདྲ་ཟེར་རེད་ཟེར། དེ་རེད་དེ་རེད་ཟེར་ན་སྨྱོན་པ་བཟོ་འདྲ་བརྩི་གི་ར། འཇིག་རྟེན་ཐ་སྙད་ལ་བརྟག་དཔྱད་བྱས་ཡོད་མ་རེད། རང་ངོས་རང་དབང་དུ་གྲུབ་པ་རང་ངོས་ནས་ཅི་ཡོད་ཟེར་ན་ད་ག་གི་ཡིན་པ་ཟེར་བརྟག་དཔྱད་བྱེད་དགོས་ར། འདི་རེད་པས། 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 འདི་མ་རེད། ཕུང་པོའི་ནང་ནས་གཟུགས་པོ་འདི་རེད་པས། སེམས་འདི་རེད་པས། ཚོར་བ་འདི་རེད། འདུ་ཤེས་རེད། ཁོང་ཁྲོ་འདི་རེད། ང་རྒྱལ་འདི་རེད། འདི་ན་ལུས་དང་སེམས་གཉིས་མ་གཏོགས་ཡོད་མ་རེད། ང་ཚོ་ལུས་ཀྱི་ཆ་ཤས་དེ་ཚོ་རེད་པས། སེམས་ཀྱི་ཆ་ཤས་དེ་ཚོ་རེད་པས་ཟེར་དེ་ནས་མཛུབ་བཙུགས་ས་ཡོད་མ་རེད། ཨ་ནི་མེད་རེད་ཟེར་མེད་མ་རེད། དེ་གཉིས་ལ་བརྟེན་ནས་བདག་ཟེར་བཏགས་ར། གཟུགས་པོ་དང་སེམས་གཉིས་ལ་ཕུང་པོ་ལྔ་ལ་བརྟེན་ནས་བདག་ཟེར་བཏགས་ར། དེ་བདག་བདེ་བ་མྱོང་སྡུག་བསྔལ་མྱོང་ཟེར་བ་ར། བདག་ཡོད་རེད་མ་གཏོགས་ནི་བདག་ཐར་པ་ཐོབ་ཡ་ད་དེ་ཚོ་ཡོང་གི་མ་རེད། འོ་དེ་རེད། ཨ་ལས་ད་གིན་དེ་ཅི་ཟེར། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཟེར་སོང་། སྐྱེ་བ་སྔ་ཕྱི་དེ་ད་ལྟ་ཁོ་ཚོ་མེད་གི་ཟེར་གི་ཡོད་མ་ར། སྐྱེ་བ་སྔ་ཕྱི་ང་ཚོས་ཧ་མ་གོ་ཟེར་གི་ཡོད་ར། དེ་འགྲིག་འདུག་ཧ་མ་གོ་མང་པོ་ཡོད་ར། མེད་ཟེར་ཐག་གིས་ཆོད། མེད་ཟེར་ཐག་ཆོད་ན་མེད་པའི་རྒྱུ་མཚན་བཤད་དགོས་ར། མེད་པའི་རྒྱུ་མཚན་བཤད་ཡོད་མ་རེད། རྒྱང་འཕེན་པ་གིས་བཤད་ཀྱི་ཡོད་ར། དེ་ཡོད་མེད་དེ། སྐྱེ་བ་ཕྱི་མ་འགྲོ་མཁན་ཡོད་མ་རེད། ད་ག་སེ་སྒྲུང་བཤད་བཞག་རེད། མཁས་པ་དེ་ཚོས་ད་ག་སེ་སྒྲུང་བཤད་བཞག་རེད། ཚེ་འདི་གཅིག་པུ་བསམ་བློ་གཏོང་ཟེར། ཚེ་འདི་ལ་མཛེས་མ་ལེགས་པར་སྤྱོད་ཅིང་བཟའ་བར་གྱིས་ཟེར། ཁོ་རང་བུ་མོ་དང་ནང་མི་ཚོ་སློབ་སྦྱོང་རྒྱག་ཡོད་ར། ཁ་ལག་ཡག་པོ་ཟ། སྐྱིད་པོ་བྱེད་དེ་སེམས་སྐྱིད་པོ་བྱེད་དེ། མེད་ན་བུ་ལོན་ཡག་ག་རེ་བྱེད་དགོས་ན་བྱེད། བྱེད་མ་ཟེར་དེ་བསམ་བློ་མ་བཏང་ཟེར་ར། སྒྲུང་རེད་ཟེར་ར་དེ། ཀ་ར་དེ་མ་ལས་ས། ལུས་ཕྱོགས་འདས་སོང་ན་ག་གེ་ཕྱིར་ལོག་ཡོད་མ་རེད། ད་འདི་སྐྱིད་ཤང་བྱེད་སྡོད་ཟེར་ར་དེ་ཡག་པོ་འདུག་གོ། མེད་ལས་དྲག་འདུག་ ཁོ་ད་ག་སེ་ཡིན་མི་འདུག་ད་ཁོ་རང་ལ་ཡང་ལོ་12་ཙམ་སློབ་སྦྱོང་བྱས་པའི་སྐད་ཆ་འདུག་ད་དེང་སང་ད་དེ་དཔེ་ཆ་ཁོ་རང་ཡོད་མ་རེད། གྲུབ་མཐའ་གང་གས་ཁོ་ལ་ཡག་པའི་གྲུབ་མཐའ་ར་ཆོས་ཀྱི་བཤད་བཤད་དང་བཤད་བཤད་གཉིས་ཁོའི་དཔེ་ཆ་གང་གས་ཡོད་མ་རེད་ད། གྲུབ་མཐའ་ཁས་ལེན་མཁན་རྒྱ་གར་ལ་ཡོད་མ་རེད། ཡིན་ན་ཁོས་ཡང་ཁོ་རང་མི་ཚེ་འདི་གསོན་པོ་བྱས་ཡག་པོ་བྱས་བྱས་གསོ་ཡག་གི་དོན་དག་ལ་དེ་དེ་བཤད་གི་འདུག་ཨ། ཙང་ཁོས་ག་ཟེར། ཟབ་མོ་མང་ཐོས་གང་མང་བ། དེ་དག་སྤྱང་ཀིའི་ཆེད་དུ། མང་དུ་ཐོས་པ་དེ་ཚོ་གི་སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད་རེད། ལས་རྒྱུ་འབྲས་ཡོད་རེད་ཟེར་ཏེ། སྒྲུང་རེད་ཟེར། སྤྱང་ཀིའི་སྒྲུང་ཟེར་བཤད་ཡོད་རེད། སྤྱང་ཀིའི་སྒྲུང་ཟེར་མི་གཅིག་ཁོ་མགོ་བདེ་པོ་ཡོད་ས་ར། ད་ཁོ་ལ་འཚོ་བ་ཏོག་ཙམ་པེ་ཤ་དགོས་ཀྱི་ཟེར། ཅིག་ཟ་ཡ་ཐོན་དགོས་ཀྱི་ཟེར་ར། ཨ་ནི་ཁོས་ཤིང་གི་རྐང་པ་བཟོས་བྱས། རེད་བ། སྤྱང་ཀི་དེ་འདྲའི་སེམས་ཅན། དེ་བྱེ་མ་ཡོད་ས་ཐག་ལ་ར་ཅིག་ཡོད་ས་ར། དེ་ལ་བརྒྱབ་དེ་ལ་བརྒྱབ་མི་འགྲོ་བ་མངོན་སུམ་མི་སྣ་ཞིག་བཟོས་བྱས་ཨ་ནི་ཤིང་ནགས་སུ་ལ་ཡར་འགྲོ་བྱ་བཟོས་ཡོད་རེད། འོ་ད་སྤྱང་ཀི་ཆེན་པོ་ཞེ་པོ་ཅིག་འདུག་ད་དེ་འདི་མི་ཟ་ས་རེད། མ་འདི་ཞེ་ཐག་ཆོད་སོང་བས་དེ་ནས་ཡང་འགྲོ་སོང་། ད་མི་གང་འདི་ཉི་མ་ཁ་ཤས་ཕྱི་ལོགས་རྩ་ནས་མ་ཐོན་ཨ། ནང་ལོགས་བསྡད་ཤོག་ཟེར། ང་ལ་ཟ་ཡ་ཐོན་ཡོད་རེད། ཁྱོད་ཀྱིས་ཁྱེར་ཤོག་ད་ངས་ཡག་པོ་སྲུང་དགོས་ཟེར་ལབ་ཡོད་རེད། ཁོས་ཅི་ད་གོ་གི་ཡོད་རེད་པས་ཡ། དེ་སྒྲུང་བཤད་རེད་བ། དེ་ནང་བཞིན་གལ་ཡོད་མ་རེད་ཟེར་བ་རེད། དེ་གཅིག་རེད། ཨ་ནི་ག་ཟེར་རེད། སྐྱེ་བ་སྔ་ཕྱི་མེད་གལ་སྲིད་ཡོད་མ་རེད། ཐག་ཆོད་ཡོད་མ་རེད། མེད་མ་མཐོང་ཕྱིར་ན་མེད་པ་མེད་བྱས་ར། དཔེར་ན་མིག་མི་གསལ་བ་ཡི་དུ་བ་ཆུང་ངུ་མེད་དེ། དུ་བ་ཆུང་ཆུང་བྱས་ན་མིག་གསལ་བ་མེད་ན་མཐོང་མ་ར། མེད་པ་གས་མ་ར། དེ་ངས་མ་མཐོང་ན་མེད་པས་ཁྱབ་པ་དེ་ད་ལྟ་ཁོ་ཚོས་མེད་རེད་ངས་མ་མཐོང་ཟེར་གི་ཡོད་མ་ར། ལས་རྒྱུ་འབྲས་ཟེར་དེ་ད་སྐྱེ་བ་སྔ་མ་ནས་དངོས་གནས་བྱས་ན་ལས་རྒྱུ་འབྲས་ཚེ་འདི་རང་ལ་ལས་རྒྱུ་འབྲས་ཡོད་རེད། སློབ་སྦྱོང་ཡག་པོ་བྱས། བསམ་བློ་ཡག་པོ་བཏང་། དགེ་རྒན་འདི་ཡག་པོ་ཉན་བྱས་ན། སྨྱུ་གུ་དེ་བྲིས་དེ་ཡག་པོ་བྲིས་བྱས་ན་ལས་བསགས་ཡོད་ར། མི་ལ་སྐད་ཆ་དྲིས། མིས་བཤད་བྱས། ལུས་དང་ངག་དང་ཡིད་ཀྱི་ལས་བསགས་ཡོད་ར། དེར་བརྟེན་ཕྱི་མ་མཁས་པ་ཆགས་འདུག་དེ་ཚེ་འདི་ལ་བརྟེན་ལས་ཀ་ཡག་པོ་བྱས་ན་ཡག་པོ་ཆགས་སོང་། སྒོ་གསུམ་གྱི་བྱ་བ་ཡག་པོ་བྱས་ནས་ལས་ཀ་ཆགས་སོང་། ད་མ་བུའི་བཤད་ཅིག་བཤད། རྐུན་མ་རྐུ་བའི་སྡུག་ཅག་བཤད་ཅིག་ཆང་སྡུག་ཅག་བྱས་ནས་ཕྱི་མ་སྡུག་ཅག་ཡོང་ཡ་འདུག་བ། རྣམ་འགྲེལ་ནང་ལ་ཡ་ལས་དང་འབྲས་བུའི་འབྲེལ་བ་འགའ་ཞིག་མངོན་སུམ་དུ་མཐོང་ཡ་ཡོད་བྱས་ར། ད་མི་ཁ་ཤས་སྐྱེ་བ་སྔ་མ་ནས་ཅི་བྱས་ག་རེ་བྱས་ན་ལམ་འགྲོ་མི་འགྲོ་བའི་ཅི་འདྲ་མི་འདྲ་ཡོང་ཡ་ཡོད་ར། དེ་འདྲ་སྐྱེ་བ་སྔ་མའི་ལས་དགེ་བ་བསགས་ནས། དེ་འབྲས་བུ་སྨིན་མ་ཐུབ་པ་དེ་ལ་འདི་ལས་མི་ཡ། ལས་ངན་པ་བསགས་ནས་དེ་འབྲས་བུ་སྨིན་མ་ཐུབ་དེ་འདི་ལས་མི་ཡ་དེ་འདྲ་ཡོང་གི་ཡོད་ར། སང་སྔོན་གྱི་ལས་ཟེར་དུས་ཡང་ཁ་ཤས་འདི་རྒྱ་གར་ཁ་ཤས་དཔེ་དེ་གོ་བ་ཁྱད་མཚར་ལེན་གི་ར། རིགས་དམའ་དེ་ཚོ་ནང་པ་དེ་ཚོ་རེད་ད། ནང་པ་མང་པོ་ཡོད་ར། ཁོང་ཚོས་ག་ཟེར་ལས་རྒྱུ་འབྲས་ཁས་ལེན་པ་ཟེར་གི་རེད། ལས་རྒྱུ་འབྲས་མེད་ན་ནི་ནང་པ་སངས་རྒྱས་ག་ཡོད་རེད། ཁོང་ཚོས་ཟེར་ལས་རྒྱུ་འབྲས་ཟེར་ན་ཁོ་སྐྱོ་པོ་བྱས་བརྩི་ཡས་དེ་ལས་རེད་ཟེར་སོང་ན་ད་ག་རང་བསྡད་དགོས་པའི་བཟོ་འདྲ་ཚོར་གི་འདུག་ཨོ་ང་ཚོ་རིགས་དམའ་བ་བརྩི་ཡས་དེ་ལས་རེད་ཟེར་ན་སྐྱེ་བ་སྔ་མའི་ལས་བསགས་རེད་ཟེར་ན་ད་ང་ཚོ་དེ་རང་བསྡད་དགོས་རེད་བསམ་ས་དེའི་ཚོར་བ་དེ་ངོ་ཐོག་དེ་ལས་རྒྱུ་འབྲས་མེད་ཟེར་གི་རེད། ཁོ་ཚོ་ནང་པ་ཡིན་ཟེར་གི་རེད་ད། ཨོ་དེ་ཡིན་དུས་ག་རེ་ཟེར་ར། ལས་དེ་ད་ལྟ་ཁོ་མི་སྐྱོ་པོ་བྱས་བསྡད་པ་ཡིན་ན་དེ་ད་ལས་རེད་བ། ལས་ཡིན་ན་ཁོ་ཡང་ལས་དེ་རྫོགས་ནས་ལས་གཞན་དག་ལེན་ཡོད་ར། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་བྱས་ར། འཕྲལ་རྐྱེན་ཀྱང་འགྱུར་བ་ཡོད་ར་བ། ཨོ་ད་ལྟ་བར་དུ་སྤྱི་ཚོགས་དེ་འདྲས་བརྩིས་པ་རེད་ཅེས་ད་ང་ཚོ་འདི་ཁས་ལེན་མ་རེད། འཛམ་བུ་གླིང་གང་གའི་ནང་ལ་ཡོད་མ་རེད། དཀོན་མཆོག་གིས་མི་རིགས་དམའ་དེ་བཟོས་ན་རྒྱ་གར་རྐྱང་རྐྱང་ལ་བཟོ་དགོས་ཡ་ཡོད་མ་རེད། འཛམ་བུ་གླིང་ཚང་མ་ལ་བཟོ་དགོས་མི་འདུག་བཟོ་དགོས་རེད། ང་ཚོ་བཟོས་མི་འདུག་ང་ཚོ་རྐྱང་རྐྱང་བཟོ་དགོས་ག་རེད། དེ་སྐྱེས་ཙམ་ཉིད་ནས་སངས་རྒྱས་བཅོམ་ལྡན་འདས་དེ་དཔེ་གལ་ཆེན་པོ་བྱས་བཀག་གི་འདུག་བ། རིགས་དེ། རིགས་མཐོ་དམན་ཟེར་དུས་དཔེ་ཚ་བ་རེད་བ། ད་མི་གཅིག་པས་ཁོ་གྲིབ་ནག་ཕོག་མི་ཆོག་ཁོ་ཚོ་འཐུང་སའི་ཆུ་དེ་ཚོ་འཐུང་མི་ཆོག་ཟེར་གི་བ་ར། དེ་དཔེ་དེ་ཚ་བ་རེད་བ། ད་མི་འདི་ང་ཚོ་ད་ཁྱོད་ཚོ་ཧ་གོ་གི་རེད། ཌོག་ཊར་རེད་འདི་ག་ས་ར། རིགས་དམའ་ཚོ་དཔོན་པོ་རྒྱ་གར་གི་ཚན་རིག་རྒྱལ་ཁབ་ཀྱི་ཁྲིམས་བཟོ་མཁན་ཁོ་ཌོག་ཊར་ཨམ་བེད་ཀར་ཟེར་ག་ཚོད་མྱངས་འདུག་གས། དཔོན་པོ་ཆགས་ནས་ད་ལྟ་མིའི་གྲལ་བཏང་ཡོང་མ་ཐག་དཔེ་ཐལ་ཏེ་སློབ་གྲྭ་དེ་དུས་ས་དེ་འདྲའི་སུ་འདྲ། དེ་ཚོ་ལས་དེ་རེད་དེ། ལས་དེ་ཡང་རྫོགས་ཡ་ཡོད་རེད། ལས་རྫོགས་ཡ་ཡོད་རེད། འཕྲལ་གྱི་རྐྱེན་གྱིས་དེ་འདྲའི་ཆགས་རེད། དེ་མེད་པ་བཟོ་ཡ་ཡོད་རེད། དེ་བསམ་བཏང་གི་དང་། དེ་མེད་བཞིན་ལས་རེད་ཟེར་དུས་ད་ག་རང་བསྡད་པས་བསྡད་དགོས་པའི་བཟོ་རེད། སྐྱོ་པོ་བྱས་ན་ཁོ་ལས་རེད་ཟེར། སྐྱོ་པོ་རང་ལ་བསྡད་དགོས་པའི་བཟོ་རེད། སྐྱོ་པོ་རང་བསྡད་སྔོན་གྱི་ལས་ཡོད་ན་སྐྱོ་པོ་བྱེད་ཡ་ལས་ཡོད་རེད། ཕྱུག་པོ་བྱེད་ཡ་ལས་ཡོད་རེད། རྐྱེན་དེ་ཚོགས་ནས་སོ་སོའི་ཐབས་ཤེས་བྱེད་སྟངས་བྱས་ན་ཁོ་དེ་མིན་པ་ཞིག་གཞན་དག་གི་ལས་ཀྱི་འབྲས་བུ་སྨིན་ཡ་ཡོད་ར། འོ་དེ་རེད། དེ་སྲིད་དུ་སྐྱེ་བ་སྔ་ཕྱི་ཡོད་པའི་ཐོག་ནས་ལས་དེ་དེ་མཐུན་གྱི་མ་རེད། མཐུན་པོ་ཡོད་རེད་ཟེར་གང་ག་མཐུན་པས་ཁྱབ་ཀྱི་མ་རེད། འདྲ་པོ་འདུག་ཟེར་ན་རྣམ་པ་ཐམས་ཅད་དུ་འདྲ་བའི་ཁྱབ་པ་ཡོད་མ་རེད། མང་པོ་ཞིག་ཐོག་ལ་མཐུན་པོ་ཡོད་ཙང་ཁོ་མཐུན་པོ་ཟེར། བསམ་བློ་བཏང་སྟངས་གཞི་རྩའི་ཁོ་མཐུན་པོ་འདུག་ཨ། དེ་སོང་ཙང་ཟེར་གྱི་ཡོད་ར། ད་རྣམ་པ་ཐམས་ཅད་དུ་ཁོ་ཚོས་དེ་ མཐུན་དགོས་ཅི་ཡོད་མ་རེད། མེད་གི་ཟེར་གི་ཡོད་མ་རེད། ཐག་མ་ཆོད་རེད། དེ་ཡག་པོ་འདུག་ང་ཚོ་ད་ལྟ་ཐག་ཆོད་མེད་ཟེར། ང་དེ་ད་ལྟ་བསམ་བློ་བཏང་མེད་ཟེར། དེ་འདྲའི་ཟེར་རེ་འདུག་ག་ད་ལྟ་ང་དེའི་སྐོར་ང་ཚོ་བསམ་བློ་བཏང་རྒྱུ་རེད་ཟེར་བཞག་བཞག་ན་དེ་ཡོད་ཆོག་གི་ར། ངས་མཐོང་མ་སོང་ཡོད་མ་རེད་ཟེར་ཐག་བཅད་གི་འདུག་ནི་མེད་པའི་རྒྱུ་མཚན་ག་རེ་བཤད་ཡ་དགོས་ར་མ་ད། ཨ་ནི་དེ་ལས་རྒྱུ་འབྲས་འོ་དེ་རེད་ད། སྐྱེ་བ་སྔ་ཕྱི་ཡོད་པའི་ཐོག་ནས་ལས་རྒྱུ་འབྲས་ཡོད་པ་དེ་ཁས་ལེན་གི་ཡོད་ཀྱི་མ་རེད། ཁས་མ་ལེན་ན་ཡང་མེད་པ་ཡང་ཁས་ལེན་གི་ཡོད་ཀྱི་མ་རེད། ཡོད་པ་ཡང་ཁས་ལེན་གི་ཡོད་ཀྱི་མ་རེད། ད་ཡིན་ན་ཁོ་ཚེ་འདི་ལ་སྒོ་གསུམ་གྱི་ལས་ཟེར་དེ་ར། ལུས་ཀྱི་ལས་ཡོད་རེད། ངག་གི་ལས་ཡོད་རེད། ཡིད་ཀྱི་ལས་རེད་བ། ཡིད་ཀྱི་བྱ་བ་ག་རེའི་ཐོག་ལ་སེམས་པར་བྱེད་ན་དེ་སེམས་པའི་ལས་རེད་བ། དེ་ལ་བརྟེན་ནས་ལུས་ཨོ་དེ་བྱེད་དགོས་འདུག་བསམ་སེམས་པའི་ལས་ཡིན། དེ་ལ་བརྟེན་ནས་ལུས་ཀྱི་ལས་ཀ་བྱེད། ཁ་ནས་སྐད་ཆ་བཤད་ན་ལུས་ཀྱི་ལས་བསགས་ཡོད་རེད། དེ་ལ་བརྟེན་ནས་འབྲས་བུ་ཡག་ག་དང་སྡུག་ག་སྨིན་ཡ་ཅི་འདུག་ག་ཨོ་དེ་རེད། ལས་ཀྱི་རྒྱུ་འབྲས་ཟེར་དུས་མི་ཟེར་བ་རེད། བྱིས་པ་ཞིག་ཡོད་པ་བྱས་དེས་བྱས་པའི་སྐད་ཞིག་ཡོད་མ་རེད། སོ་སོའི་བསམ་བློ་བཏང་དང་སོ་སོའི་ལུས་ངག་གི་སྤྱོད་པ་ལ་བརྟེན་ནས་ཨ་ནི་འབྲས་བུ་ཡག་པོ་དང་སྡུག་པ་ཡོང་རྒྱུ་ཡོད་ཟེར་གི་རེད་ད། ཨ་ནི་འདྲེ་མི་ཐུབ་ཡ། ཨ་ཚ། ཨ་ནི་ག་དང་། ཚང་ཚང་། ཨོ་དེ་དེ་རིང་ཡག་པོ་བྱུང་། ང་ཚན་རིག་ལྟར་བཤད་ཡོད་མ་རེད་ད། ཤེས་འདོད་དེ་དངོས་གནས་ཡོད། ཤེས་འདོད་ཡོད་ད། ཨོ་ག་རེ་ཟེར་བ་རེད། སྔས་མ་ང་ཚོའི་སློབ་སྦྱོང་བྱེད་སྟངས་ལས་ད་དེ་དུས་ཚན་རིག་བྱེད་སྟངས་ད་ཡོད་མ་རེད། ཡིན་ནའང་དཔེ་ཆ་བཏང་གི་ཚོ་དཔེ་ཆ་རྐྱང་རྐྱང་ལྟ། རྒྱལ་རབས་ལོ་རྒྱུས་ལ་དོ་སྣང་མེད།